ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གནས་སྡོད་གནའ་དེང་གཉིས་ཀྱི་རི་མོའི་སྒྱུ་རྩལ་བ་རིག་འཛིན་འགྱུར་མེད་རམ། ཡོངས་གྲགས་སུ་སྒྱུ་རྩལ་བ་ཨར་ལགས་ནས་དེང་རབས་ཀྱི་རི་མོའི་སྒྱུ་རྩལ་གྱི་བརྒྱུད། ལ་དྭགས་པའི་ཨ་མ་ལགས་ཅིག་གིས་གཟུགས་རིས་འདེབས་བཞིན་པའི་ཟུར་ཞིག་དང་བཅར་འདྲི་ཞུ་བའི་ཕྱོགས་སྒྲིག་ལེ་ཚན་ཞིག་གསན་གཟིགས་ཡོང་བ་ཞུ། ད་ངའི་མི་ཚེ་ནང་ད་ང་རི་མོ་ད་མང་པོ་བྲིས་ཡོད་རེད་སློབ་གྲྭ་ནས། ད་ལྟ་བར་དུ་ད་ང་རང་ད་དེ་ང་རང་སེམས་ལ་ད་ཅིག་དགའ་བ་སྐྱེ་དགོས་རི་མོ་ཞིག་ད་མིན། ང་སློབ་གྲྭ་སྐབས་ལ་ངེད་ཀྱི་ད་ལྟ་པ་ཏི་ཀུ་སློབ་གྲྭ་ལ་གོང་ས་མཆོག་གི་སྐུ་པར་ཅིག་བཞག་ཡོད། བཞུགས་ཁྲི་སྒང་ལ་འདི་བཞུགས་ཁྲི་སྒང་ལ་བཞུགས་ཡོད། ཆེན་པོ་ཅིག་ཡོད་ཀྱི། དེ་འདྲ་ཅིག་ཕིཊ་4། དེ་འདྲ་ཅིག་ང་ཆེ། སྤྱིར་བཏང་འཛིན་གྲྭ་ཕྲུ་གུ་ཚང་མ་ང་དང་ངའི་ལོ་རིམ་འཛིན་གྲྭ་ཚང་མ་རུབ་ནས། དང་པོ་དེ་ལ་བཞུགས་ཁྲི་གོང་ས་མཆོག་གི་བཞུགས་ཁྲི་ཞིག་བཞག་རེད་ལ། གོང་ས་མཆོག་གི་བཞུགས་ཁྲི་ཟེར་བ་ནི་ང་ཚོ་འཛིན་གྲྭ་ཚང་མ་རི་མོ་བྲིས་རེད། དེ་ཚར་ནས་རྒན་ལགས་ཀྱིས་བཞུགས་ཁྲི་སྒང་ལ་ཁྱེད་རང་སྐུ་པར་ཞིག་བྲིས་མེད་པས་ལབ་སོང་། ངས་རྒན་ལགས་ད་ལྟ་འཛིན་གྲྭ་ཕྱིན་ནས་ཨ་ནི་ལགས་སོ་ལབ་ཡིན་རྒན་ལགས། ཨ་ནི། ཐེབས་རྩའི་བགོ་བཤའ་རྒྱག་ཐེབས་རྩའི་བགོ་བཤའ་རྒྱག་ནས་ཉི་མ་15་16་གོང་ས་མཆོག་སྐུ་པར་དཔེ། ད་ང་རང་ངོས་ནས་ང་རྒན་ལགས་གང་ཅིག་དགའ་བོ་ཞིག་ཚོར་སོང་། ད་དགའ་བོ་ཞིག་སྐྱེས་ཤིག་ད་ང་དེ་ནས་དངོས་གནས་གོང་ས་མཆོག་སྐུ་པར་འདི་བཞག་ནས་སློབ་ཕྲུག་མང་པོ་ཅིག་གིས་རོ། ད་ང་རའི་སློབ་གྲྭ་ཕར་ཡོད་དུས་སློབ་ཕྲུག་མང་པོ་ཅིག་གིས་ཨ་ནི་ཨ་ལ་ཁོ་མོ་ཊ་ནང་བྲིས་རེད། སྐུ་པར་བྲིས་རེད། པར་བྲིས་རེད་ལབ་ནས། དེ་ནས་ཅིག་ད་ང་རང་གི་དེང་དུས་རི་མོ་ཐོག་ལ་ད་དེ་ནས་ཅིག་འགོ་འཛུགས། ད་དེ་ནས་ད་སྐུ་པར་དེ་ད་ང་རང་གི་ཡག་པོ་ཆགས་སོང་ལབ་ནས་ང་དགའ་བོ་ཆེ་ཤོས་དེ་ཡིན། ཁོང་ནི་ལ་དྭགས་བོད་ཁྱིམ་དུ་འཛིན་རིམ་བརྒྱད་པ་བར་སློབ་སྦྱོང་གནང་བ་དང་། ཕྱི་ལོ་2007་ལོར་ལ་དྭགས་བོད་ཁྱིམ་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྡེ་ཚན་དམིགས་བསལ་ཡོད་པའི་སྐབས། ལོ་གཉིས་རིང་ལྷ་བྲིས་སྒྱུ་རྩལ་ལ་སློབ་སྦྱོང་གནང་བ་དང་། པ་ཏི་ཀུལ་བོད་ཁྱིམ་ལས་རིགས་སློབ་གཉེར་ཁང་དུ་ལོ་གསུམ་རིང་སློབ་གཉེར་གནང་བའི་རྗེས། ལྡེ་ར་ལྡུན་རྟེན་གཞི་བྱས་པའི་Chitrakoot College of Arts་ཞེས་པའི་ནང་། དེང་རབས་རི་མོའི་སྒྱུ་རྩལ་ལ་སློབ་སྦྱོང་གནང་རྗེས། ད་ལྟ་ལ་དྭགས་བོད་ཁྱིམ་སློབ་གྲྭ་འབྲིང་བའི་རི་མོ་དགེ་རྒན་གནང་བཞིན་འདུག། དུས་ད་སྐབས་དེ་དུས་འཛིན་གྲྭ་དྲུག་པ་བདུན་པ་ཟིན། འོ་ན་ང་གྲྭ་པ་འགྲོ་ཆོག་མེད་ན་སྐུ་ཞབས་ཤིག་བྱེད་ཆོག་མེད། ནང་ལ་འོ་ན་ཅིག་ཆོས་བྱེད་ཅིག་ཕན་གྱི་རེད་དྲན་ཟེར། ད་དེ་དུས་དམིགས་ཡུལ་ཞིག་སེམས་ནས་ནང་ལ་ཕ་མ་ལ་ཡིན། ང་སྐུ་ཞབས་འགྲོ་ཡ་ཡིན། ད་ལྟ་རོགས་པ་མང་པོ་ཅིག་སྐུ་ཞབས་འགྲོ་གི་འདུག་ཀྱང་། ང་ད་ནི་ཨ་ནི་ཕྱི་ལོགས་དགོན་སྡེ་ཁག་ལ་འགྲོ་འདུག་ཨ་ནི་ང་ཅིག་འགྲོ་བཞག་ཡིན་ལབ་ཡིན་པ། ཨ་ནི་ཁྱེད་རང་ཡོང་གི་མ་རེད་ཟེར། ད་དང་པོ་སློབ་སྦྱོང་བྱེད་ཟེར་སྐུ་ཞབས་ཡོང་གི་མ་རེད། ཨ་ནི་དེ་འདྲ་ཅིག་དུས་མི་ཚེ་བར་དུ་དེ་ལ་ཨ་ནི་ང་རང་གྲོགས་པོ་དེ་ཚོ་ཁག་ཅིག་དམག་མི་ལ་འཛུལ་འདུག་རེད། ཁག་ཅིག་དམག་མི་འགྲོ་བཞག་འདུག་ཨ་ནི། ཁག་ཅིག་ད་ག་ལ་གྲྭ་པ་ལ་འགྲོ་བཞག་འདུག་ཁག་ཅིག་ད་ལྟ་Vocational Training་ལ་ནི་VTC་ལ་ཡ་ཞིག་གོ་ཆེ་རེད། དེ་འདྲ་ཡོད་རེད། རྒན་ལགས་ཚོ་གིས་ཡང་ནི་དེ་འདྲའི་ལམ་སྟོན་བྱེད་ཀྱི་འདུག་ཇི་ནང་ལ། ཁྱེད་རང་ཚོ་སློབ་སྦྱོང་མཐར་འཁྱོལ་མེད་ན་ནི་ཁྱེད་རང་ཚོ་VTC་ལ་ནི་ཡོད་པ་འདུག་ཟེར་ནི་དེ་ཚོ་ཁྱོད་ཚོ་སྦྱོང་བརྡར་བྱེད་ཐུབ་ན་ཁ་ལག་བཟོ་ཡ་རེད། ནི་ཅིག་མོ་ཊ་འཕྲུལ་ཆས་བཟོ་ཡ་རེད། ནི་ལག་ཤེས་ཀྱི་རིགས་དེ་འདྲ་ཡོད་རེད་ལ་ནི་དེ་འདྲ་རྒན་ལགས་དེ་ཚོ་གིས་ཡང་ནི་ཚུར་ལ་སློབ་གསོ་རྒྱག་ཡིན་བྱུང་། ཨ་ནི་དེ་འདྲ་ཡོད་ས་རེད་བ་དང་ནི་རྒན་ལགས་ཚོ། ཨ་ནི་སོ་སོ་ང་རང་ད་འཛིན་གྲྭ་མཉམ་དུ་དེ་དུས་ངའི་གྲོགས་པོ་ཅིག་ཡང་ནི་ཁོ་རི་མོ་འབྲི་བ་ལ་ཡང་ནི། ཁོ་རི་མོ་འབྲི་གི་ཡིན་ལབ་ནས་ཁོ་སྔོན་ལ་འགྲོ། ཨ་ནི་ཉི་མ་ཁ་ཤས་ཤིག་ལ་ང་ཡི་བསམ་བློ་བཏང་ནང་ལ་ལབ། ནང་གི་ད་ཡོང་གི་མ་རེད། ཁྱེད་རང་ལྷ་བྲིས་ལ་སྨྱོ་རེད། ཁྱེད་རང་འདི་ལྷ་ནོར་ན་དཔེ་བསགས་ཀྱི་རེད་རེད། ད་དངོས་གནས་ཡིན་གྱི་རེད་དྲན། ད་ངས་འདི་ད་གལ་ཆེན་པོ་ངས་ནོར་མ་བཅུག་གི་ལབ། ད་ང་འགྲོ་གི་ཡིན་ལབ་ནས་ཨ་ནི་ད་འགྲིག་གི་རེད་ལབ། ད་དང་པོ་བཏང་མ་སོང་ཁྱེད་རང་ནང་ནས་ལྷ་བྲིས་ལ་ཡོང་དཔེ་དཀའ་ལས་ཁག་པོ་ཁྱེད་རང་གཅིག་ནོར་ན་ཆེ་དེ་དཔེ་བསགས་ཀྱི་རེད་ཟེར། ལྷ་བྲིས་ལ་ཡར་བྱེད་དུས་ནི་ཕ་ཡུལ་ལྷ་བྲིས་སྦྱོང་བརྡར་བྱེད་དུས་རྒན་ལགས་ཀྱིས་སློབ་ཁྲིད་བྱེད་དུས། དཀའ་ལས་ཁག་པོ་དེ་འདྲ་ཞིག་ཚོར་མ་སོང་། ཨ་ནི་ཁོ་རང་སློབ་དེབ་ཡོད་རེད་བ། གཞུང་གི་སློབ་དེབ། ཨ་ནི་གཞུང་གཞི་བཟུང་ཨ་ནི་ཐིག་ཚད་གཞི་བཟུང་དེ་འདྲ་རེད། ད་གཙོ་བོ་གཙོ་བོ་དེ་སོ་སོ་གི་རང་སྦྱོང་བྱེད་ཡ་དེ་ད་དེ་གི་དེ་ཁྱད་པར་དེ་འགྲོ་དེ། དེང་དུས་ཀྱི་རི་མོ་གི་ཚོན་འདི་ཨ་ནི་མང་ཆེ་ཨ་ནི་བཟོ་གྲྭ་ཁག་ནས་བཟོས་ནས་དེ་འདྲའི་ད་པེ་ཀིང་གི་རི་མོ་ད་ད་ལྟ་ཚོན་མདོག་ང་ཚོ་water color་ལབ་ཆུ་ཚོན་ལབ་དེ་འདྲ་ཡོད་རེད། ཆུ་ཚོན་water color། water color་ག་རེ་ཡིན་ནའང་འགྲིག་རེད། water color་བེད་སྤྱོད་བྱེད་ཡོད་རེད། ཨ་ནི་འདི་ག་ལ་ཡང་ཅ་ལག་ཁ་ཤས་ཡང་དེ་རྒྱུན་རིང་པོ་དེ་ཅ་ལག་རྒྱུ་ཆ་ཡག་དེ་འདྲ་ཡོད་རེད་ཡང་། ཅིག་ཀ་ལར་གྱི་ཅིག་ལོགས་ཀ་ལོགས་ཀ་ལོགས་ཀ་དེ་འདྲ་ཨ་ཀི་ལིག་ཀ་ལར་ལབ་ཡ་བཟོ་འདྲ་དང་ཕེ་བྷི་རིག་ཀ་ལར་ལབ་ཡ་བཟོ་འདྲ་དང་དེ་ཚོ་ཡང་དེ་རྒྱུ་ཆ་ཡག་བཟོ་འདྲ་ཚོར་སོང་། ནམ་གྱི་དུས་ང་ད་དེ་སྒང་ལ་དེ་བརྟག་དཔྱད་བྱས་ལས་ཀ་བྱས་དེ་དུས་དེ་ཚོ་དེ་རྒྱུན་རིང་བ་ཚུགས་ཡོད་དང་ཅིག་ཚོན་སྣུམ་པོ་ཡོད་དང་དེ་འདྲ་དེ་འདྲ་ཚོར་སོང་། ཨ་ནི་ད་ལྟ་ལྷ་བྲིས་ལ་ཆ་བཞག་པ་ན་ང་ཚོ་ཨ་ནི་ཚོན་ཚང་མ་ཨ་ནི་ས་ཚོན་རེད། རྡོ་ཚོན། ཨ་ནི་དེ་ནང་ལ་སྦྱར་རྩི་བིང་བླུགས་ནས་ནི་ང་ཚོ་སོ་སོའི་ལག་པ་གིས་བཟོ་དགོས་རེད། དེང་དུས་ཀྱི་རི་མོ་ཆ་བཞག་པ་ན་ཨ་ནི་ཚོན་ཚང་མ་ད་བཟོ་གྲྭ་ཁག་ནས་སྔོན་ནས་བཟོས་བཟོས་པ་ཡོད་རེད། བེད་སྤྱོད་བཏང་ཆོག་ཆོག་ཁ་ཐུག་བཟོས་ཆོག་ཆོག་ཚོན་མདོག་བཏང་ཆོག་ཆོག་ཡོད་རེད། དེང་དུས་ཀྱི་ཅ་ལག་གི་དེང་དུས་རི་མོ་གི་ཨ་ནི་ཅ་ལག་དེ་དེ་ག་ལེ་རེད། ཚུར་ལ་རག་ཡ་དང་ཨ་ནི་ལས་སླ་ཡ་རེད། ཨ་ནི་ཐང་ག་རི་མོ་ཆ་བཞག་ན་ནི་ཚོན་ཡིན་ན་རེད། ཚོན་ལག་པས་བཟོ་དགོས་རེད། ཨ་ནི་ཐིག་ཡིན་ན་རེད། ཐིག་སྐུད་བེད་སྤྱོད་གཏོང་དགོས་རེད། ཐིག་ཤིང་། སྤྱིར་བཏང་ཐིག་ཤིང་བེད་སྤྱོད་གཏོང་ཡ་དེ་ཡིན་ནའི་ཐང་ག་ལ་ཡང་ནི་ཐིག་ཆེན་གས་པ་ལ་ཡང་ཐིག་རྒྱག་དུས་ཡང་ཐིག་སྐུད་རང་བེད་སྤྱོད་གཏོང་དགོས་རེད་ཀྱི་ལ། འདི་ཐིག་ཤིང་གི་དེ་ཡོང་གི་མ་རེད། ཨ་ནི་དེང་དུས་ཀྱི་རི་མོ་དང་ཐང་ག་རི་མོ་དེ་དཔེ་ཁྱད་པར་ཞེ་པོ་འགྲོ་གི་རེད། ཐང་ག་རི་མོ་དེ་ཐང་ག་རི་མོ་དེ་དཔེ་ད་ག་ལ་ཡོང་གི་ལ། ཐིག་ཚད་གཞིར་བཟུང་བྱས་ན་ནི་ཚོན་ཨ་ནི་ཁོ་རང་འགྲོ་སྟངས་ཨ་ནི་ད་ཚོན་ལྗང་གུ་མཐིང་དང་ཅིག་སྔོན་པོ་དང་ལྗང་གུ་རིགས་དེ་ཀྱང་མང་བ་ཡོད་རེད། དེང་དུས་རི་མོ་ལ་ཆ་བཞག་ན་ཚོན་བཀྲ་ར་པ་ར་ག་རེ་བཏང་གི་ཡིན་ན་ད་སོ་སོ་གི་འདོད་པ་གཞིར་བཟུང་བཏང་ཡ་ཡོད་རེད། ཨ་ནི་མི་ཞིག་གི་གདོང་འདུག་པར་འདུག་སོ་རྣམ་འགྱུར་དང་ག་འདྲ་གད་མོ་ཤོར་རྒྱུ་རེད། ཨ་ནི་ཅིག་རྣམ་འགྱུར་ཅིག་ཁ་ལོ་དང་ཡིན་ཏེ་རླུང་ཟ་རྒྱུ་རེད། དེ་ད་སོ་སོ་རི་མོ་བ་ཁོ་རང་གི་ཨ་ནི་མི་ཕ་ཕྱོགས་ཀྱི་ཚོར་བ་ལ་གཞི་བཞག་ནས་ནི་རི་མོ་གི་ལ་ག་རེ་བྲིས་ཡིན་ན། དེང་དུས་ཀྱི་རི་མོ་དེ་ད་འདི་འདྲས་བཟོ་རེད། ད་ང་རང་ཚོ་ད་ལྟ་ཡོད་དོ། ཅིག་གི་ཅ་ལག་མཐོང་ཡ་རེད། བཟོ་གྲྭ་གི་ཅ་ལག་བཟོ་རྒྱུ་རེད། ཨ་ནི་དངོས་པོ་ཁང་པ་བསླང་རྒྱུ་རེད། བིལ་ཌིང་རེད། ཨ་ནི་མི་གི་པར་རེད། ཨ་ནི་མེ་ཏོག་རེད། ཁྲ་ཁྲ་ཚིག་ཚིག་ད་དེ་ཚོ་དེང་དུས་ཀྱི་རི་མོ་འདྲ་བོ་ཞིག་ཆགས་རེད། འདི་དང་མཉམ་དུ་ལ་ཨ་ནི་སོ་སོ་གི་ཡང་མཁས་དབང་ཁ་ཤས་ཀྱིས་ཡང་དེ་འདྲ་རྩོམ་ཡོང་གི་འདི་འདྲ་ཡོད་རེད། ཨ་ནི་རི་མོ་ཁ་ཤས་ཅིག་དཀར་པོ་ནག་པོ་མཐོང་ཡ་ཡོད་བཟོ་འདྲ་བོ་ཅིག་ཨ་ནི་དྲི་མ་བཟོ་འདྲ་བོ་ཅིག་ཨ་ནི་black and white གི་ཊའིཔ་འདྲ་བོ་ནི། མི་ཡིན་པ་ཅིག་ལ་ནི་མི་དེ་ཡང་ཐག་རིང་པོ་ནས་ཡོང་གི་ཡོད་སོང་། དེ་འདྲ་ཡང་ཁོ་རང་རི་མོ་ཡང་ཁོ་རང་རི་མོ་སོ་སོ་ནི་རི་མོ་བ་སུ་ཡིན་ན་འདི་གི་ཁྱད་པར་རིང་རེད་ལ། ང་ཚོ་ང་ལྷ་བྲིས་སློབ་གྲྭ་ལ་ད་ང་ཚོ་ལྷ་བྲིས་རྒན་ལགས་ཀྱིས་ང་ཚོ་ལྷ་བྲིས་སློབ་དེབ་ནང་ཡོད་རེད། ཚོན་ཨ་མ་ལྔ་དེ་གི་ལ་དམར་པོ་སེར་པོ་སྔོན་པོ་དཀར་པོ་ནག་པོ་རེད། དམར་པོ་སེར་པོ་སྔོན་པོ་དཀར་པོ་ནག་པོ་དེ་ད་ཚོན་ཨ་མ་ལྔ་འདྲ་བོ་བརྩི་གི་རེད། ད་དམར་པོ་དང་ཨ་ནི་སེར་པོ་གཉིས་དེ་སྤྲད་སྤྲད་བཏང་ན་ཨ་ནི་འདི་སྤུ་གུ་འདི་ལ་ཨ་ནི་ཨོ་རེན་ཇི་ལི་ཝང་ཆགས་ཡ་བཟོ་འདྲ་བོ་དང་། ཨ་ནི་ཡང་སེར་པོ་དང་སྔོན་པོ་སྤྲད་སྤྲད་བཏང་ན་ལྗང་གུ་ཚོན་མདོག་ཆགས་ཡ་བཟོ་འདྲ་བོ། ཨ་ནི་ཁོ་གཉིས་གཉིས་ཀྱི་སྤུ་གུ་དེ་འདྲ་ཆགས་ཡོད། ད་ང་རང་ཚོ་གི་ལྷ་བྲིས་ནང་ལོགས་ལ་དེ་ལ་གཅིག་ནང་མི་གཅིག་འདུག་གཅིག་ཚོན་ལ་ཚོན་གྱི་ཨ་མ་ལྔ་བྱས། ཨ་ནི་དེ་འོག་ལ་བང་རིམ་བྱས་ན་ཚོན་ལ་ཨང་ཀི་ཡང་ཡོད་རེད། ཚོན་ཨང་ལབ་ཡ་ཞིག་རེད། ཨ་ནི་ཚོན་ཡིག་ལབ་ནི་ཡོད་རེད། ཨ་ནི་ང་ཚོ་ལྷ་བྲིས་ལ་གྱི་ལ་ཨ་ནི་ཚིག་ཁ་ཤས་བེད་སྤྱོད་གཏོང་གི་འདུག་ཨ་ནི་སྔོན་པོ་ལ་མཐིང་ལབ་ཡ་བཟོ་འདྲ་བོ་དང་། མཚལ་ལབ་ཡ་བཟོ་འདྲ་བོ་དང་། སེར་པོ་ལ་ཨ་ནི་སྨུག་པོ་ལ་བྱ་དཀར་ལབ་ཡ་བཟོ་འདྲ་བོ། ཨ་ནི་ཁོ་རང་ཡང་ལོགས་ཀ་ལོགས་ཀ་མིང་བེད་སྤྱོད་གཏོང་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ཕ་ཡུལ་ལ་ཨ་ནི་སོ་སོའི་ས་ཆ་ག་བ་ལ་རི་མོ་ག་བ་ལ་ཚོན་མདོག་ག་རེ་བཏང་ཡ་ལབ་ཡ་དེ་ཨ་ནི་དེ་ཨང་ཀི་ཁ་ཤས་ཀྱིས་ཨང་ཀི་བེད་སྤྱོད་བྱེད་ཀྱི་རེད། ཁ་ཤས་ཀྱིས་ཚ་ལབ་ནི་ཡོད་དེ་ཡི་གེ་བྲིས་ནས་བེད་སྤྱོད་བྱེད་ཀྱི་རེད་ཡ། ཡིག་ཐོག་ལ་ཨ་ནི་ཚོན་ཨ་མ་ལྔ་དེ་གི་ལ་སྔོན་པོ་སེར་པོ་དམར་པོ་དཀར་པོ་ནག་པོ་དེ་གི་ཁྱུད་ནས་ཚོན་ལྔ་དེ་ཁྱུད་ན་ནི་ཚོན་ད་མང་པོ་ད་དེ་བྱས་སོ། ཚོན་སྤྲད་སྤྲད་སྤྲད་བཏང་གི་འདུག་ནི་ཚོན་མང་པོ་བཟོ་ཡ་རེད། མི་ད་ཚོན་བརྒྱ་ཕྲག་མང་པོ་བཟོ་ཡ་རེད། དེ་ན་ནང་ལ་སྤུ་གུ་གི་ལ་20་ཙམ་ཡོད་རེད། 20་ཙམ་ནི་ང་གླིང་ད་གི་ལ་ང་ཚོ་དཔེ་ཆ་བློ་འཛིན་ཡོད་རེད། དཔེ་ཆ་བློ་འཛིན་བྱས་ཨ་ནི་ནག་རིས་རི་མོ་ཡིན། རི་མོ་ད་ང་ལ་ཡག་པ་དེ་འདྲ་ཧང་སང་ཡག་པོ་དེ་འདྲ་ཡོད་རེད་གི་ལ། ནི་ད་ད་ལྟ་དཔེ་ཆ་བློ་འཛིན་ནང་ལོགས་ལ་ནི་ང་གི་ལ་ཨང་ཀི་གཉིས་པ་ཡིན། ནི་རི་མོ་ནང་ལོགས་ལ་ད་ད་ཨང་ཀི་བཞི་པ་གསུམ་པ་བཞི་པ་འདྲ་བོ་ད་དེ་སླེབས་ཡོད་རེད། དེ་དེང་དུས་རི་མོ་ད་ལྟ་སྦྱོང་བརྡར་བྱས་པ་འདྲ་དེ་ཅི་ཏིར་ཀུ་ཏིར་ལ་འགྲོ་དུས་ཨ་ནི་མེ་ཌམ་དེ་གིས་A1་རེད་ལ་ཟེར། A1་ལ་དེ་ནི་ཆུང་ཡག་མ་ང་ཚོ་A1་ལ་དེ་ད་ངས་ཨང་ཀི་གཅིག་ཡིན་ས་རེད་བ་དྲིས། ཨ་ནི་ཁོང་ཚོ་གིས་ང་སྔོན་ལ་ཁྱེད་ལ་ལྷ་བྲིས་སྦྱོང་བརྡར་དེ་དང་བྱས་ཡོད་ར། ཁྱེད་ལ་ང་ལོ་5་ལས་ཀ་བྱས་ཡོད་ར། ཨ་ནི་ཕར་ལ་དེང་དུས་རི་མོ་བྲིས་པ་དེ་དུས་ཨ་ནི་ང་རང་ལས་སླ་ཚོར་འདུག་པས། ལྷ་བྲིས་ཀྱི་རི་མོ་དེ་བྲིས་ཚུལ་དང་ཨ་ནི་ཐིག་ཚད་དང་ཁོ་ཚད་གཞི་ཏག་ཏག་འགྲོ་བ། དེང་དུས་རི་མོ་དེ་ཕྱི་གི་དབྱིབས་དེ་བཟོས། ཨ་ནི་ག་ལེ་ག་ལེ་ག་ལེ་ནང་ལོགས་ཀྱི་ཨ་ནི་གཟུགས་དང་མིག་སྣ་ག་རེ་བཟོས་ཡ་ནི་ད་ཁོ་ནང་ལོགས་སུ་ག་ལེ་ག་ལེ། དེང་དུས་རི་མོ་དེ་ཏོག་ཙམ་ལས་སླ་འགྲོ་གི་ཚོར་སོང་། རང་གི་ལ་ད་ནི་ལྷ་བྲིས་ལ་ཆ་བཞག་པ་ན་ཁྱེད་ལ་དཔེ་ཆ་བློ་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་ག་འདྲས་ཟེར་དུས་ཞུ་ན་ད་ང་རང་ཆ་བཞག་ན་ད་ལྷ་བྲིས་ད་ང་རི་མོ་སྐུ་ཅིག་བྲིས་ཏེ་བསྡད་དུས་ སྐུ་བྲིས་ན་སྐུ་གི་སྤྱན་དང་ཨ་ནི་ཞལ་རེད། ཨ་ནི་སྙན་ཆོག་རེད། ད་དེ་ཚོ་བྲིས་དུས་ཨ་ནི་སྐབས་ལ་ཨ་ནི་སོ་སོ་ངག་ནས་དཔེ་ཆ་དེ་འདོན་གྱི་ཡོད་དུས། དཔེ་ཆ་འདོན་ན་ཨ་ནི་ཞལ་དང་ཐོ་དང་ལབ་ཞོར་ར། ཞལ་དང་ཐོ་དང་སོར་དང་སེན་མོ་ལབ་ཞོར། ཨ་ནི་དེ་སེན་མོ་དེ་ག་བ་ནས་ག་བ་བར་དུ་སེན་མོ་རེད་ཤག་ག་བ་ནས་ག་བ་བར་དུ་སོར་རེད་འདུག་ལབ་ཡ་དེ་ཚོ་དཔེ་ཆ་ལྟ་ཡ་དེ་ཚོ་གལ་ཆེན་པོ་ཞིག་མཐོང་སོང་། གལ་སྲིད་དཔེ་ཆ་དེ་ལྟ་ཡོད་ན། ཨ་ནི་ཨ་ལས་དེ་ནི་སྤྱན་ལ་སོར་བཞི་ཡོད་རེད་ལབ་ན། ཨ་ནི་སོར་དེ་ཚད་བཞི་སོ་སོ་ཁ་ནས་འདོན་གྱི་འདུག་ཨ་ནི་ཁ་ནས་འདོན་གྱི་འདུག་ཨ་ནི་ཕ་གི་བྲིས་ཡ་ལ་ལས་སླ་དང་ཨ་ནི་ཅིག་གཞུང་འདི་རུ་གི་ཏག་ཏག་དེ་འགྲོ་དང་། ད་ད་ལྟ་ཁ་ལོ་ཕ་གི་ཚད་ཏག་ཏག་ཆེ་ཆུང་འདི་གཅིག་པ་ཏག་ཏག་ལས་ཚད་གཞི་ཏག་ཏག་ལས་དེ་ཆེད་དུ་ཨ་ནི་དཔེ་ཆ་བློ་འཛིན་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་སོགས། ཨ་ལས་དཔེ་ཆ་ལས་དུས་ད་སྤྱི་བཏང་གཞུང་རེད་དོ་ད། རེད་ཀྱི་ཚད་གཞི་དེ། ཚད་གཞི་རེད། ཨ་ནི་ཚོན་ག་རེ་ག་རེ་བེད་སྤྱོད། ཚོན་ག་རེ་ག་རེ་སྐུ་ལ་ཚོན་ག་རེ་ག་རེ་ཐོབ་དགོས་རེད། ཨ་ནི་སྐུ་ལ་ཨ་ནི་ཚད་གཞི་ཕྱག་གི་ཚད་གཞི་ག་རེ་རེད། དཔུང་པའི་ཚད་གཞི་ག་རེ་རེད། ཨ་ནི་དེ་ཚོ་དེ་ལ་དཔེ་ཆ་ནང་ལོགས་དཔེ་ཆ་གཞིར་བཟུང་ཨ་ནི་སྔོན་མ་ད་བོད་ད་ག་བོད་བྱུང་ནས་ཕྱིས་སུ་ད་ཨ་ནི་ལྷ་བྲིས་ད་ཐོག་མ་ལྷ་བྲིས་བྱུང་དུས་ཨ་ནི་སྐབས་དེ་དུས་ཨ་ནི་དཔེ་ཆ་དེ་འདྲ་དེབ་དེ་འདྲ་གི་ལ་མང་པོ་བྱུང་འདུག་དེ་ལ་དེ་ཚོ་ཨ་ནི་ང་ཚོ་རྒན་ལགས་ཀྱིས་ད་དེབ་ཅིག་ད་ལྟ་ལྷ་བྲིས་ཕྱོགས་བསྡུས་མེ་ལོང་ལ་དེབ་ལྗང་གུ་ཞིག་རེད། དེབ་དམར་པོ་ཞིག་རེད། དེ་ཚོ་ནང་ལ་ཨ་ནི་རྒན་ལགས་འདི་སྐུ་འདི་ཆ་ཚང་གི་ཨ་ནི་སྐུ་ཞི་བ་དང་ཁྲོ་བོ་ལ་ནི་ཨ་ནི་ཁྲོ་བོ་གི་ཐིག་ཚད་དེ་ལོགས་ཀ་བྱས། ཞི་བ་གི་ཨ་ནི་ཐིག་ཚད་ཚང་མ་ད་ལོགས་ཀ་ལོགས་ཀ་རེད། སྐུ་ཚང་མ་གི་ཚང་མ་གཅིག་པ་དེ་མ་རེད། ཨ་ནི་ཆེ་ཆུང་ལོགས་ཀ་ཡོད་རེད། ཚད་གཞི་ལོགས་ཨ་ནི་འདི་ག་རེ་ཁྱད་པར་འགྲོ་གི་ལབ་ན་དཔེ་ཆ་བློ་འཛིན་བྱས་ཡོད་ན་རྒན་ལགས་ཀྱིས་སྐུ་འདི་ཆེ་ཆུང་བཟོ་ཡ་ཁྱད་པར་འགྲོ་གི་རེད། གལ་སྲིད་དགོན་པ་ཁག་ལ་ལྡེབས་རིས་འགྲོ་གི་ཡོད་ན་བྲིས་པ་ན་ལྡེབས་རིས་གཞན་པ་འགྲོ་གི་ཡོད་ན། ཚད་གཞི་དེ་རྒན་ལགས་ངག་ལ་ནི་དཔེ་ཆ་དེ་ཤེས་ཀྱི་ཡོད་ན། ཚད་གཞི་དེ་ཡང་ཆེ་ཆུང་སྤར་ཡ་དེ་སོར་དང་སེན་མོ་དེ། སྤྱིར་བཏང་སོར་ལབ་ན་ཆུང་ཆུང་ཅིག་ལ་སོར་ཡང་ལབ་རེད། ཨ་ནི་རང་སོ་སོ་གི་གལ་སྲིད་དེ་ཐིག་ཚད་དེ་རྩ་བ་དེ་ཧ་གོ་ཡོད་ན། སོར་དེ་ངས་ཆེ་བཏང་གི་ཡོད་ན་སྐུ་དེ་ཆེན་པོ་བཞེངས་དགོས་ཡོད་དུས་ཆེན་པོ་གལ་སྲིད་བཞེངས་དགོས་ཡོད་ན་ཨ་ནི་སོར་དེ་ཆེ་བཏང་གི། ཨ་ནི་ཚད་གཞི་དེ་ཆེ་ཆེ་ཆེ་འགྲོ་ར། ཨ་ནི་སྐུ་དེ་ནི་ས་ཆ་དེ་ལ་ཏག་ཏག་ཨ་ནི་གི་ལ་བབས་ཡ་དེ་ཨ་ནི་ཕལ་ཆེར་དཔེ་ཆ་གི་ཕན་ཐོགས་ཞུ་ད་ག་ལ་དཔེ་ཆ་གི་ལམ་ཁ་དཔེ་ཆ་ལམ་ནས་འགྲོ་བ་ན་ནི་ཨ་ནི་ཏག་ཏག་དེ་གནས་ཡ་དང་ཏག་ཏག་དེ་ཡ་དེ་ཚད་གཞི་ཏག་ཏག་དེ་གི་བ་ཞིག་འགྲོ་གི་རེད་ཟེར། མོ་ཌརན་ལ་རྒན་ལགས་ད་མིག་གི་པར་བྲིས་པ་དང་ཅ་ལག་དངོས་པོ་བྲིས་པ་མང་ཆེ་ལ་ཐིག་ཚད་བེད་སྤྱོད་གཏང་གི་རེད། གི་ལ་གྷ་རབ་བེད་སྤྱོད་གཏང་གི་རེད། དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་མེ་ཐ་མེ་ཊིག་གི་གི་ལ་དེབ་ནང་ལོགས་ཨང་རྩིས་དེབ་ནང་ལོགས་ཐིག་བྱེད་ཡོད་ལ། འོ་དེ་ནང་བཞིན་དེ་འདྲའི་བེད་སྤྱོད་གཏང་གི་རེད། ད་མིན་སེན་ཊི་མི་ཊར་སེན་ཊི་མི་ཊར་ཨིན་ཅི་ཨིན་ཅི་ཕིཊ་ནི་ཆེན་པོ་བཟོ་བ་ན་ནི་ཕིཊ་ཕིཊ་ལ་བགོ་བཤའ་རྒྱག་ནས་ནི་འདུག་བྱས་ནས་ཡིན་ལ་འདྲ་ཟེར། དེ་ཚོ་རི་མོ་མོ་ཌརན་ཨར་ཊི་གི་ལ་ད་དེ་ཚོ་ཐིག་རྒྱབ་ན་ནི་ཀློ་ལོས་ཚར་ཆགས་ཡོད་འདུག་ལ། ཨ་ནི་ཡང་དུས་སྐོར་ཁ་ཐུག་བྲིས་ན་སྐབས་སྐབས་ཡག་པོ་དཔེ་ཆགས་ཡོད་འདུག་ལ། ནི་སྐབས་སྐབས་ཏིས་ཏིས་ཏིས་ཆེ་ཆུང་འགྲོ་ཏིས་ཏིས། འདི་དུས་བ་ལ་རྒན་ལགས་ཀྱིས་རི་མོ་ད་ཁྱེད་རང་མང་པོ་ཅིག་རི་མོ་བསླབས་ཡོད་ར། འདི་དུས་བ་ནི་ད་ཅིག་ཁྱེད་རང་གིས་རྒན་ལགས་ཀྱིས་རི་མོ་བསླབས་པ་དེ་ནི་ད་འདི་དེ་ཡིད་དབང་འཕྲོག་ཡ་དེ་ནི་ཁྱོད་དྲན་པ་འདུག་འདི་དུས་བ། ལགས་ཤིག་ལ། དེ་འདྲས་ད་དེ་དེ་འདྲས་རེད་ལ། ངེད་ཀྱིས་ང་ད་ལྟ་རྒན་ལགས་རྩ་ནས་དེང་དུས་རི་མོ་རྒན་ལགས་སྦྱོང་བརྡར་བྱེད་དུ་ཡོད་ལ། རྒན་ལགས་རྩ་ནས་ངས་ག་རེ་མཐོང་སོང་ན་འོད་རྒྱག་རྒྱུ་ཅ་ལག་དེ་འདྲ་འདུག་རྒན་ལགས། འོད་རྒྱག་རྒྱུ་ཅ་ལག་ཉི་མ་འོད་པོ་ཕ་གི་དེ་འོད་ཕ་གི་རི་མོ་ནང་ཁོ་རང་ལ་འོད་རྒྱག་རྒྱུ་རུ་ཚོར་མཐོང་གི་འདུག་ཨ་ནི་ཁོང་ཚོ་གིས་དེ་ལ་ཧའི་ལའིཊ་འདྲ་བོ་ཞིག་ལབ་འདུག་ལ། ཚོན་དཀར་པོ་བེད་སྤྱོད་གཏང་གི་འདུག་འདི་ཕྱི་ལོགས་ལ་ཚོན་སེར་པོ་དེ་བེད་སྤྱོད་གཏང་གི། ཨ་ནི་གཅིག་གློག་འདྲ་བོ་སྤར་བཞག་ན་རུ། འདི་གི་འོད་དེ་མིའི་གདོང་ལ་སྣ་བུག་སྒང་ལ་འོད་རྒྱག་རྒྱུ་རུ་དང་། དཔྲལ་བ་སྒང་ལ་འོད་རྒྱག་རྒྱུ། དེ་ཚོ་ཁོང་ཚོ་གི་ཧའི་ལའིཊ་ལ་བེད་སྤྱོད་གཏང་དུས། བྱས་ལ་ད་ལོ་བྱུང་སོང་། ཨ་ནི་མེ་ཌམ་ནི་ཁྱེད་རང་ཧའི་ལའིཊ་དེ་དེ་འདྲས་དེ་འདྲས་བཏང་དགོས་འདུག་ལ་དེ་འདྲས་ཅིག་བསླབ་བྱ་རྒྱག་སོང་། ཨ་ནི་འདི་ངས་ཁྱེད་ལ་ཏུས་ལྟ་ཡོད་པ། ཨ་ལས་ངས་ཧའི་ལའིཊ་བྲིས་ན་ཧའི་ལའིཊ་བྲིས་ན་ཁྱེད་ལ་བོད་སྐོར་ལ་སྒྲ་ཆགས་ཡོད་འདུག་ལ། སྒྲ་ཆགས་ཡོད་འདུག་ཅ་ལག་འདྲ་བོ་ན་ཅིག་ཀབ་འདྲ་བོ་ཞིག་བཞག་བཞག་ཡོད་ན། དེ་གི་ཟུར་ལ་འོད་ཕོག་ཡོད། གློག་འོད་ཕོག་ཡོད་དེ་ཡང་ཁོ་ཅིག་འོད་འདྲ་བོ་ཞིག་མཐོང་གི་འདུག་འོ་འདི་ཚོ་ཧའི་ལའིཊ་ལ་ཡིན། ཧའི་ལའིཊ་བཏང་ན་ཁྱེད་ལ་ག་རེ་ཁྱད་པར་འདུག་དུས་ལ་ན་རི་མོ་དེ་མར་ཀློ་ལོས་ཆགས་ཡ་དང་ཅིག་སྒྲ་ཆགས་ཡ་དེ་གྲིབ་བཟོ་དང་དྲི་མ་དང་དེ་འདྲས་དང་དྲི་མ་དང་དྲི་མ་ཡོད་པ་དང་དྲི་མ་མེད་པ་འོད་རྒྱག་ས་དེ་གཉིས་ལ་ཁྱད་པར་སྟོན་གྱི་འདུག་ལ། ཨ་ནི་འདི་ཧའི་ལའིཊ་དེ་གལ་སྲིད་ང་ཚོ་གི་དེ་ངེད་ལ་ཧའི་ལའིཊ་ག་རེ་ཡིན་པ་ཁོ་རང་ཤེས་ཀྱི་མེད་ཀྱི་ལ། ངས་ནི་ཚོན་ལའིཊ་ཡོད་ས་ལ་ངས་ཚོན་མདོག་ད་ལྟ་སྐྱ་ཡོད་ས་ལ་ངས་སྐྱ་བཏང་གི་ཡོད། ཚོན་ཁ་ནག་ཚོ་ཡོད་ས་ལ་ངས་ཚོ་བཏང་གི་ཡོད། ལའིཊ་ལ་སྦྲགས་ངས་མིག་ཤེས། འདི་ཞུ་གེ་གེ་ཞུ་ཞུ་གེ་མིག་དེ་ཤེས། ཨ་ནི་ཁོང་ཚོས་ལའིཊ་དང་སྦྲགས་ངས་དེ་ངས་མིག་ཤེས་ཚར། ང་རའི་ངོས་ནས་ད་ངས་རི་མོ་དེ་ད་དེ་པོ་དེ་བཟོས། ང་རང་འདོད་པ་ཁེངས་ར། ང་རང་འདོད་པ་ཁེངས་ར་ངས་བཟོས་ལ་ནི་རྒན་ལགས་ཀྱིས་འདི་ང་ལ་ཧའི་ལའིཊ་རེད་ལབ་ར། ཨ་ལས་ད་དུང་ཧའི་ལའིཊ་འདུག་ཨ་ནི་ཧའི་ལའིཊ་འདི་ད་འདི་ལས་ཡག་ཆགས་ཀྱི་འདུག་འདི་ལས་དྲག་ཆགས་ཀྱི་འདུག་ལབ་ནས་ད་ཁྱད་པར་བ་དེ་འདྲ་དེ་གི་ལ། ང་རི་མོ་བྲིས་རྒན་ལགས་བསྟན་གི་བསྟན་གི་ཨ་ནི་དེ་ཕ་རུ་ལ་རྒན་ལགས་སློབ་ཕྲུག་དེ་བྱེད་དུས་ཨ་ནི་ཧའི་ལའིཊ་ལ་དེ་བེད་སྤྱོད་ཆེན་པོ་དང་རི་མོ་དེ་བེད་ག་ལ་ཧའི་ལའིཊ་དེ་བེད་སྤྱོད་བྱེད་དགོས་གལ་ཆེན་པོ་འགྲོ་གི་འདུག་ཟེར། ཨ་ནི་སྒྲ་མཐོང་ཡ་འདྲ་འོད་རྒྱས་དེ་ཚོ། གང་ཡག་ཡག་གང་གཟབ་གཟབ་དང་། དངོས་པོ་ག་རེ་ཡོད་པ་དེ་འདི་འདྲ་བོ་བཟོ་གི་ཡིན། ཐབས་ཤེས་སྟེང་གི་དམིགས་ཡུལ་འདི་སེམས་འགྲོ་གི་རེད། ད་དེ་ནང་བཞིན་གྱི་ད་སོ་སོ་གི་ང་རང་གི་ལས་ཀ་བྱེད་དགོས་བྱས་ན། ད་ཨོ་གཅིག་པ་གཅིག་རྐྱང་ཀློ་སི་ཁོ་རང་ཆགས་མེད་ནས་ནེག་སི་ཊི་སི་ཊེབ་བྱས་ད། གཉིས་པ་གསུམ་པ་ལ་ད་ང་ཕལ་ཆེར་ངས་དེ་འདྲ་ཅིག་ལ་ཡིན་ནའི་ད་ལྟ་བར་དུ་ལས་ཀ་མང་པོ་བྱས་ཏེ། སྦྱིན་བདག་ཚོ་ད་འདོད་པ་ཁེངས་འགྲོ་གི་འདུག་རོ། ཅིག་ཨོ་ཌར་ཅིག་སྤྲད་ཡིན་ཁོ་ཚོ་ད་འདོད་པ་ཁེངས་འགྲོ་གི་འདུག་ཡིན་ནའི་ད་ཁ་ཤས་ཀྱིས་ཡང་ད་ལབ་མ་ཕོད་ཡོད་ཡོད་ར་ཁྱེད་ལ་དེ་ནོར་འདུག་ཁ་ཐུག་ལབ་མ་ཕོད་ཡོད་ཡོད་ར། ཨ་ནི་ཁ་ཤས་ཁ་ཤས་ཨོ་དེ་ལ་དེ་འདྲ་དེ་འདྲ་འདུག་ཙང་ལ་ཡང་སྐྱོན་འདོན་མཁན་དེ་འདྲ་ཡོང་གི་འདུག་ར། དེ་དེ་འདྲ་རེད་དེ་ཕྱི་ནང་ནོར་འདུག་ནས། དེ་ཚོ་ཡང་གལ་ཆེན་པོ་རེད། ཁོ་ཚོ་ཚོ་ད་མི་གི་དེ་ནོར་འདུག་ལབ་དུས་རོ་ཚོ་ཚོ་ནོར་རེ་མི་ལྟ་ཡ་རོ་ལ་ནོར་རེ་མི་ལྟ་ཨ་ནི་བསམ་བློ་བཏང་བ་ནོར་རེ་མི་སོ་སོ་ཁས་མེད་ཨ་ནི་འདི་ད་རང་ད་འགྲིག་པ་བཟོ་ཡ་གི་ཐབས་ཤེས་བྱེད་ཡ་རེད་ལ། དེ་འདྲའི་ད་ག་ལོ་ཀམ་པི་ལེན་སྤྲད་མཁན་གྱི་ཏིས་ཏིས་ད་ཡོང་གི་འདུག་གི་ལ། ཨ་ནི་ཅིག་ཀམ་པི་ལེན་མང་པོ་ཅིག་ནོར་ཁྱེད་རང་འདི་འགྲིག་མི་འདུག་འདི་ཡོང་ས་མ་རེད་ལབ་ནས་ངས་ཡང་འདི་འདྲའི་ད་འདུག་མ་ཟེར་ན། ཨ་ནི་དུས་ཚོད་ཀྱི་ཆ་ནས་འདང་གི་འདུག་ད་དུས་ཚོད་དེ་ཆུང་ཆུང་ད་དགོང་དག་ཆུ་ཚོད་མཚན་ཆུ་ཚོད་11་12། སྐབས་རེ་མཚན་ཆུ་ཚོད་དང་པོ་ཟིན་འགྲོ་འདུག་ལ་ང་ལས་ཀ་བྱེད་བྱེད་ད་མཚན་ཆུ་ཚོད་དང་པོ་དེ་འདྲ་ཟིན་འགྲོ་འདུག་ད་དེ་འདྲ་ཡོང་དེ་འདྲ་ཡོང་གི་འདུག་སྐབས་རེ། དུས་ཚོད་ད་དཀའ་ལས་ཤོར་འདུག་སྐབས་རེ། ལས་ཀ་དེ་ཇི་ལྟར་དགོས་ལ་དུས་ཚོད་འཁོར་ཡོད་ལ་དུས་ཚོད་ཏག་ཏག་འཁོར་ཡོད་དང་། ད་ང་དེ་ལ་དུས་ཚོད་མ་འགོར་ནས་བར་གསེང་སྟོང་པ་དེ་འདྲ་ཡོང་དགོས་ཡ་དང་དེ་སྐབས་སྐབས་དེ་ཁ་ལག་བསྟན་ཏེ་བཞག་རོགས་དེ་དེ་ཁ་ལག་ཁ་ལག་གི་མགྱོགས་པོ་མགྱོགས་པོ་ཟ་རོགས། ཨ་ནི་འདི་རི་མོ་བྲིས་འདུག་ད་དུས་ཚོད་འགོར་འགྲོ་གི་རང་སའི་དུས་ཚོད་འདི་སྐབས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 ་ཡོང་གི་འདུག་རྟག་པར་ད་ཡོང་གི་འདུག་འགོ་ཐུག་ནི་ད་ཡོང་གི་འདུག་ད་བར་དུ་བར་དུ་ལ་ལས་ཀ་གཉིས་གཅིག་ཡང་གི་ཨོ་དེ་སང་ཉིན་གནངས་ཉིན་ཡང་གོ་ཡོད་ལ་ཡང་དེ་འདྲས་ཡང་ཡོང་གི་འདུག་འདི་དུས་ཡང་སྐབས་དེ་དུས་ཡང་དེ་དུས་ཚོད་མ་ད་ག་རེ་ཞུ་ཞུ་ཞུ་གི་ལ་དེ་འདྲས་ཨོ་ཌར་ཚང་མ་དེབ་གཅིག་ལེན་བཞག་ཡོད་ཡང་གཅིག་ཚར་བ་དང་གཅིག་བྱེད་ཡོད། ད་གཅིག་མ་ཚར་ནས་གཅིག་ཀུ་ཅུ་ཀུ་ཅུ་ཡོང་ནས། ད་དེ་བྱེད་རུང་ཁོ་ཡང་གལ་ཆེན་པོ་ཞིག་དེ་འདྲ་རེད། དེ་འདྲ་ཡོད་ཁེལ་འདུག་རོ། ཁོ་དེ་བྱེད་རུང་དེ་དེ་དུས་ཚོད་ལ་ཚར་བ་དེ་འདྲ་ལ་པར་པར་དེ་དུས་ཚོད་མ་གཏོང་གི་རེད། སྤུ་གུ་ནང་ཁྱེད་ལ་གཅིག་དབྱིངས་ཅིག་འདུག་ད་དེ་མིན་ད་ང་རི་མོ་དེ་འདྲ་ཞིག་འདུག་ཁྱེད་ལ་མོ་ཊ་ཁྲིད་རོགས་བྱེད་དང་ཁྱེད་ལ་ཨེ་འདྲ་ཞིག་ཁྲིད་རོགས་བྱེད་དང་ལབ་ཡི་འདུག་ལ། ང་བྲིས་ཡིན་ལབ། ཨ་ནི། ཨ་ནི་འདི་དེ་ཁོ་གི་ཀླད་པ་ལ་རྦད་བྱེད་ལ་ཁོ་ལས་ལ་གཞུག་མ་ཁོ་ཁྲིད་ཐུབ་ཡ་ལ། ག་རེ་བེད་སྤྱོད་བཏང་བ་ད་གཙོ་བོ་གཙོ་བོ་རི་མོ་དེ་ད་དེ་ལས་སླ་བཟོས། ཨ་ནི་ཁོ་གི་སེམས་པ་ནང་འཇུག་འཇུག་བྱེད་ཡ་གི་ཐབས་ཤེས་བྱེད་དགོས་ལ། ད་ངེད་ཀྱི་ང་རང་གི་ཐབས་ཤེས་ད་ཡོད་ཚད་ངས་བྱེད་ཀྱི་ཡོད་ཀྱི་ལོ། གང་ཡོང་ཡོང་བྱེད་ཀྱི་ཡོད། མ་འོངས་པ་གཞོན་སྐྱེས་ཚོ་ཡིན་ན་རེད། ད་དམིགས་ཡུལ་གཅིག་མི་ཚང་མ་གཅིག་གི་གྲོགས་པོ་ཆགས་རོགས་དེ་འདྲ་ད་ཡོང་གི་མ་རེད། ད་སོ་སོ་གི་ཡང་ད་ལམ་ཁ་མང་པོ་ཡོད་རེད་ཀྱི་ལ། རི་མོ་རེད། ཚེམ་བུ་རེད། སོ་སོ་གི་དབྱིངས་ག་བ་ཡོད་ན་ད་དེ་ཚོ་ལ་དངོས་གནས་དངོས་གནས་གཅིག་བྱས་ན་སོ་སོ་མི་ཚེ་ཕན་ཐོགས་དང་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་རེད། ཏན་ཏན་ཕན་ཐོགས་རེད་དྲན་གྱི་འདུག་ད་ང་རང་ཚོ་གི་རིག་གཞུང་གི་དངོས་པོ་མང་ཆེ་རི་མོ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཀྱི་ལ། ཨ་ནི་ཅིག་ཅ་ལག་དཔེར་ན་ཆ་བཞག་ན་བུ་གི་ཕྱུ་པ་ཞིག་གྱོན་མཁན་ནི་རེད། བུ་མོ་ཅིག་གི་ཅིག་ཁ་ལག་ཅིག་པང་གདན་འདྲ་བོ་ཞིག་གྱོན་མཁན་ནི་རེད། ཅིག་རྒྱན་ཆ་འདྲ་བོ་ཞིག་བཏགས་མཁན་ནི་ཚང་མ་ཅིག་རི་མོ་དང་ཁྱེད་ལ་འབྲེལ་བ་ཡོད་རྒྱུ་འདྲ་བོ་རེད། ཅིག་ད་དེང་དུས་རི་མོ་དང་འབྲེལ་བ་ཡོད་རྒྱུ། མི་ཚང་མ་རི་མོ་ལ་དགའ་བོ་ཡོད་རྒྱུ་ད་ཁྱེད་ལ་ཡོང་གི་མ་རེད། ཚང་མ་དགའ་བོ་ཡོད་རྒྱུ་དེ་འདྲ་ད་ཡོང་སྲིད་ཡས་མ་རེད་ར། ཨ་ནི་སྐབས་སྐབས་དེ་ད་ང་རང་ཚོ་གཞོན་སྐྱེས་དང་མ་འོངས་པ་གཞོན་སྐྱེས་ཁ་ཤས་དངོས་གནས་ཅིག་ང་ད་ག་རེ་བྱེད་དགོས། མི་ཚེ་ནང་ག་རེ་བྱེད་དགོས་ན་ཟེར་བསམ་བློ་འདི་འདྲ་ཡོད་རེད་བ། ང་མི་ཚེ་ནང་ད་ག་རེ་བྱེད་དགོས་ན། དེ་འདྲས་ཡང་སེམས་ཤུགས་ཆག་ནས་བསྡད་པ་མ་འདུག་གི། དཔེར་ན་ང་ཚོ་གཅིག་ཤམ་བུ་བཟོ་ཡ་རེད། བོད་པའི་གི་འཆམ་འཁྲབ་ཡ་གི་དེ་འདྲའི་ཆས་གོས་བཟོ་ཡ་རེད། གཅིག་རྒྱན་ཆ་བཟོ་ཡ་རེད། དེ་ཚོ་ང་ཚོ་བོད་ཀྱི་ལུགས་སྲོལ་ཡོད་རྒྱུ་རེད། བོད་ལུགས་ཀྱི་རི་མོ་ཡོད་རྒྱུ་རེད། དེ་འདྲའི་ཐོག་རེད། ཨ་ནི་དེང་དུས་རི་མོ་རེད། ཨ་ནི་ད་གང་ལྟར་རི་མོ་ཐོག་ལ་ཅིག་ལས་ཀ་བྱས་དཔེ་ཧང་སང་ཡ་མང་པོ་འདུག་ཨ་ནི་ཁང་པ་ཅིག་ད་མི་ཅིག་གི་ནང་ཅིག་བཟོ་བ་ཡིན་ན་ནང་ལ་མཆོད་ཁང་ཡོད་རེད། ཨ་ནི་མཆོད་ཁང་ནང་ལོགས་ལ་རི་མོ་དང་འབྲེལ་བའི་ལས་ཀ་མང་པོ་ཡོད་རེད། དེབ་ཁང་ནང་ལོགས་ལ་རི་མོ་དང་འབྲེལ་བའི་རྐུབ་བཀྱག་ཅོག་ཙེ་རེད། ད་གང་ལྟར་རི་མོ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ངེད་ཀྱིས་དེ་འདྲ་འདྲ་བོ་ཞིག་ཚོར་གྱི་འདུག་ཡིན་ནའི་མ་འོངས་པ་ད་ཅིག་གཞོན་སྐྱེས་དེ་འདྲའི་ཅིག་ག་ལ་བར་ད་སོ་སོའི་སེམས་ཤུགས་ཆག་དགོས་ཟེར་མཁན་མི་འདུག་འདི་ལ་འདི་ནང་ལོགས་ལ་ནི་རི་མོ་ལམ་ཐོག་ནས་ལས་ཀ་མང་པོ་ཡོད་རེད། ཁྱེད་ལ་སློབ་ཚན་བྱེད་ཡ་མང་པོ་ཡོད་རེད། ཨ་ནི་དེ་སློབ་ཚན་དཀའ་ལས་ཁག་པོ་དེ་འདྲ་ཡོད་མ་རེད། དཀའ་ལས་ཁག་པོ་དེ་འདྲ་ཡོད་མ་རེད། ད་གཙོ་བོ་ད་སོ་སོ་གི་ལག་པ་གོམས་གཤིས་ཐེབས་དགོས་དེ་རེད། ཨ་ནི་གནད་འགག་གནད་འགག་ག་བ་ག་བ་འདུག་དེ་ཚོ་ཚོར་དགོས་དེ་འདྲ་དེ་འདྲ་འདུག